ནམ་མཁར་དམག་སྦྱོང་ཆེད་དུ་གནམ་གྲུ་འཕུར་པ་བཏང་མཁན་ཚོ་དང་ཉི་ཧོང་ཁྱོན་ཡོངས་ལ་བསམ་བློ་གཏོང་ན་འདི་ནི་འགྱུར་བ་གསར་པ་ཞིག་ཡིན་འདུག་གང་ཡིན་ཟེར་ན་ཉི་ཧོང་གི་དམག་གི་གནམ་གྲུ་དང་མཉམ་དུ་ཧྥ་རན་སིའི་དམག་འཐབ་གནམ་གྲུ་འཕུར་བཞིན་ཡོད་པ་རེད། ནམ་མཁར་མཉམ་འབྲེལ་དམག་སྦྱོང་བྱས་པ་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཆགས་པའི་ཧྥ་རན་སི་ཁྱབ་ཁོངས་ཀྱི་མཚོ་གླིང་རྒྱལ་ཁབ་གཙོས་པའི་རྒྱལ་ཁབ་ཁག་ཏུ་གཞི་རྒྱ་ཆེ་བའི་ཧྥ་རན་སིའི་དམག་སྦྱོང་མིང་ལ་ཕི་གཱས་2023ཞེས་པ་དེའི་ཆ་ཤས་རེད་འདུག། Cela a été d'autant plus naturel. སྟོབས་ཆེན་རྒྱལ་ཁབ་ཕན་ཚུན་དབར་ལ་འགྲན་བསྡུར་ཆེ་བའི་རྐྱེན་གྱིས་ཡུལ་བབ་ཆབ་སྲིད་ཀྱི་དངངས་འཚབ་མཐོ་རུ་འགྲོ་བའི་སྐབས་སུ། རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཧྥ་རན་སི་ནི་ཁོངས་གཏོགས་ཀྱི་རྒྱལ་ཁབ་ཞིག་ཡིན་པར་བརྟེན། བློ་འཚབ་བྱུང་རྒྱུ་ནི་རང་བཞིན་རེད་ཅེས་བརྗོད་འདུག། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་ལ་ཡང་བློ་འཚབ་དེ་ལྟ་བུ་བྱུང་ནས། རྒྱ་ནག་ནི་མཐུན་ཕྱོགས་ཀྱི་ཁེ་ཕན་ལ་འགལ་ཟླ་ཆགས་ཡོད་ཅེས་མིང་འདོན་བྱས་ཡོད། དེའི་སྐོར་སྲུང་སྐྱོབ་དབྱེ་ཞིབ་པ་མི་ཆུ་ཏོ་ཚུ་རོ་ཀ་ཡིས་འགྲེལ་བརྗོད་གནང་འདུག། NATO's interest is ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཁེ་ཕན་སྲུང་སྐྱོབ་ལ་ཐུག་སྐབས། རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་འགྱུར་བ་བྱུང་བ་རྣམས་འབྲེལ་བ་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་སོ་སོའི་ཁེ་ཕན་ཆེད་དུ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་འབྲེལ་འདྲིས་མང་ཙམ་དགོས་ཀྱི་ཡོད་པ་རེད། ཕྱི་ཟླ་7པར་ཝིལ་ནི་ཡས་ཚོགས་འདུའི་ཐོག་ལ་ཆིངས་ཡིག་ཚོགས་པས་ཉི་ཧོང་དུ་འབྲེལ་མཐུད་ལས་ཁུངས་བཙུགས་རྒྱུའི་སྐོར་བགྲོ་གླེང་བྱུང་འདུག། འོན་ཀྱང་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་ཧྥ་རན་སིའི་སྲིད་འཛིན་ཨེ་མཱ་ནུ་ཨེལ་མེ་ཁོང་གིས་ཉི་ཧོང་དང་འབྲེལ་ལམ་ཉེ་པོ་ཡོད་བཞིན་དུ་འཆར་གཞི་དེ་བཀག་ཡོད་འདུག། ཆིངས་ཡིག་ཚོགས་པའི་སྲིད་ཇུས་འཆར་འགོད་ལས་ཁུངས་ཀྱི་འགོ་ཁྲིད་ཟུར་པ་ཧྥེ་བྷི་རིས་ཕོ་ཊེར་གྱིས། It's pretty clear that President Macron སྲིད་འཛིན་མེ་ཁོན་གྱིས་རྒྱ་ནག་དང་མཉམ་དུ་བློ་འཚབ་ཆེ་རུ་འགྲོ་གཞིའི་བྱེད་སྟངས་གང་ཡིན་ཡང་ལམ་དུ་གཏོང་འདོད་མེད་པ་ནི་གསལ་པོ་གང་འཚམ་ཆགས་ཡོད་རེད་ཅེས་བརྗོད་འདུག། To escalation with China. རྒྱ་ནག་གཞུང་གིས་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་རུ་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ལས་ཁུངས་གསར་འཛུགས་བྱས་ན། མངའ་ཁུལ་དུ་བརྟན་ལྷིང་མེད་པའི་རྒྱུ་ཆགས་རྒྱུ་ཡིན་ལུགས་ཉེན་བརྡ་བཏང་འདུག། འོན་ཀྱང་དབྱེ་ཞིབ་པ་ཚུ་རོ་ཀ་ཡིས་དེ་འདྲའི་ཉེན་ཁ་མེད་རེད་ཅེས་བརྗོད་འདུག། Because what we are talking གང་ཡིན་ཟེར་ན་ང་ཚོ་དང་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མི་གཅིག་ཡོད་པའི་ལས་ཁུངས་བཙུགས་རྒྱུ་དེ་རེད། དེའི་རྐྱེན་གྱིས་མངའ་ཁུལ་གྱི་དབང་ཆའི་དོ་མཉམ་ལ་འཁྲུག་ཐེབས་རྒྱུ་མ་རེད་ཅེས་བརྗོད་འདུག། Balance of power in the region. ད་ལྟའི་ཆ་ལ་ཧྥ་རན་སི་གཞུང་གིས་རྒྱ་གར་ཞི་བདེ་རྒྱ་མཚོའི་མཐུན་ཕྱོགས་རྒྱལ་ཁབ་རྣམས་དང་འགལ་འབྲེལ་སྤེལ་བཞིན་ཡོད་པ་རེད། France is always ཧྥ་རན་སི་གིས་ག་དུས་ཡིན་ན་ནན་བཤད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་ནི་ཡོ་རོབ་དང་ཨ་ཊ་ལན་ཊིག་ཁོངས་གཏོགས་ཀྱི་ས་མཚམས་དང་དེའི་ཁྱབ་ཁོངས་ལ་འགན་འཁུར་ལེན་དགོས་ཀྱི་ཡོད་པ་དེ་རེད། དེ་ལས་ལྷག་པ་ཕྱིན་ན་གཞི་རྩའི་འགན་འཁུར་དང་དབང་ཚད་ལས་བརྒལ་བ་བརྩི་གི་ཡོད་རེད་ཅེས་བརྗོད་འདུག། Beyond its core mandate. ཉི་ཧོང་དང་ཧྥ་རན་སི་གིས་མཉམ་འབྲེལ་དམག་སྦྱོང་བྱས་པ་དེ་ནི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དེ་རང་དབང་དང་གུ་ཡངས་ཀྱི་ཕུགས་བསམ་གོང་འཕེལ་གཏོང་རྒྱུའི་དམིགས་ཡུལ་བཅངས་ཡོད་པ་རེད། འོན་ཀྱང་ཕུགས་བསམ་དེ་འགྲུབ་པ་ལ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པར་ལས་འགན་ཡོད་མེད་ནི་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་ཐག་གཅོད་བྱེད་དགོས་རྒྱུ་ཆགས་ཡོད་པ་རེད། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།